བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་19་དང་ཕྱི་ལོ་2015་ལོའི་ཟླ་བ་4པའི་ཚེས་8་གཟའ་ལྷག་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གཙུག་ལག་སློབ་ཁང་གི་དགེ་རྒན་སློབ་མ་ཚོ་ལ་བཀའ་སློབ་སྩལ་སྐབས། ཉི་ཧོང་བ་ཚོས་ཉི་ཧོང་གི་གླིང་ཕྲན་གཅིག་པུ་ཙམ་མ་ཡིན་པར། ཨེ་ཤེ་ཡ་དང་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་ཐབས་ལ་སྨན་པའི་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡོད་སྟབས། ངེས་པར་དུ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་ཚོགས་འདུའི་ཐོག་ལ་གསུང་བཤད་གནང་འདུག། ལྡི་ལི་བསམ་ཡས་གླིང་དུ་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་དང་འབྲེལ། བོད་ཀྱི་གསོ་བ་རིག་པའི་ཐོག་ནས་རྒྱུན་ལྡན་འཕྲོད་བསྟེན་དང་ཟས་སྤྱོད་བསྟེན་སྟངས་ཐོག་མང་ཚོགས་ལ་གོ་རྟོགས་སྤེལ་འདུག། དེ་བཞིན་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་བཅས་གཟིགས་འབུལ་ཞུ་གི་ཡོད། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་7་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་ནས་ན་གོ་ཡ་གྲོང་ཁྱེར་དུ་ཆིབས་བསྒྱུར་གྱིས། གྲོང་ཁྱེར་དེར་རྟེན་གཞི་བྱས་པའི་ཨའི་ཆི་ག་ཀུན་གཙུག་ལག་སློབ་ཁང་གི་དགེ་ལས་སློབ་མ་སྟོང་ཚོར་བཀའ་སློབ་སྩལ་འདུག། སློབ་གྲྭའི་ཚོགས་ཁང་དུ་སློབ་ཕྲུག་གྲངས་3200་བརྒལ་བ་རྣམས་ལ་༸གོང་ས་མཆོག་གིས་གཞོན་སྐྱེས་ཚོ་ད་ལྟ་མི་ཚེ་སྐྱེལ་བ་ལས་སྐྱེལ་རྒྱུ་མང་བ་ལྷག་ཡོད་དུས། ཡོང་རྒྱུ་བསྡད་པའི་མི་ཚེ་དེ་ག་འདྲ་ཞིག་བཟོ་མིན་སོ་སོའི་ལག་པར་ཡོད་པར་བརྟེན། རང་ཉིད་ཀྱི་མི་ཚེ་ཙམ་མ་ཟད། སྤྱི་ཚོགས་དང་རྒྱལ་ཁབ། དེ་བཞིན་ཆེ་ས་ནས་འཛམ་གླིང་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུའི་གོ་སྐབས་དང་ལས་འགན་གཉིས་ཀ་ཡོད་ཅེས་བཀའ་སྩལ་བ་དང་། དེ་བཞིན་འགྲོ་བ་མི་རིགས་ཡོངས་རྫོགས་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་གཅིག་མཚུངས་དང་། མཐའ་མ་ཚེ་ལས་འཕོས་ནས་འཆི་དགོས་པའི་བརྒྱུད་རིམ་གཅིག་མཚུངས་འགྲིམ་དགོས་ཤིང་། དེ་བཞིན་འགྲོ་བ་མི་ཚང་མ་བདེ་བ་འདོད་པ་ལས་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་སྟབས། ཕན་ཚུན་དབྱེ་འབྱེད་མེད་པར་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེ་ཡིན་པའི་བཀའ་སྩལ་འདུག། དེ་བཞིན་ཉི་ཧོང་བ་ཚོས་ཉི་ཧོང་གི་གླིང་ཕྲན་ཙམ་མིན་པར་ཨེ་ཤེ་ཡ་དང་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་ཐབས་ལ་ཕན་པའི་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡོད་སྟབས། ངེས་པར་དུ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། གཙུག་ལག་སློབ་ཁང་དེའི་བྱུང་རབས་ལོ་རྒྱུས་ལྟར་ན། ཐོག་མ་ཕྱི་ལོ་1876་ལོར་སོ་ཏོ་ཛེན་ཆོས་ལུགས་སློབ་གཉེར་ཁང་གི་ངོ་བོར་གསར་འཛུགས་གནང་བ་ཞིག་ཡིན་འདུག་པ་དང་། ད་ལྟའི་ཆར་གཙུག་ལག་སློབ་གྲྭ་དེས་ཁྱོན་སློབ་མ་5000་ཙམ་ལ་བཟང་སྤྱོད་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲོད་བཞིན་ཡོད་འདུག། མཛད་རིམ་ལྟར་ན། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གི་ཕུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཉི་ཧོང་སོ་ཏོ་གཞོན་སྐྱེས་མཐུན་ཚོགས་བཙུགས་ནས་ལོ་ངོ་40་འཁོར་བའི་མཛད་སྒོར་དབུ་བཞུགས་མཛད་རྒྱུ་ཡིན་འདུག། ཁ་སང་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་ལྡི་ལི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭར་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་ཚོགས་འདུའི་ཐོག་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་སློབ་དཔོན་ཟླ་བ་ནོར་བུ་ལགས་ནི་ཤེས་ཡོན་ཅན་གྱི་མི་སྣ་གལ་ཆེ་ཞིག་ཡིན་པ་དང་། ཁོང་གིས་བྲིས་པའི་དེབ་དང་རྩོམ་བྲིས་ཁག་བརྒྱུད། བོད་པའི་སྤྱི་ཚོགས་ཙམ་མིན་པར་རྒྱ་ནག་གཙོས་པའི་ཨེ་ཤི་ཡའི་སྤྱི་ཚོགས་གཞན་པ་ཚོ་ལ་ཡང་ཤེས་ཡོན་ཐོག་ནས་ཞབས་འདེགས་ཆེན་པོ་བསྒྲུབས་ཐུབ་ཡོད་དུས། མང་པོས་ཡི་རང་བསྔགས་བརྗོད་ཡང་གནང་གི་ཡོད་པ་གསུངས་འདུག། ཡང་ཁོང་ལྟ་བུའི་ཤེས་ཡོན་ཅན་ང་ཚོའི་སྤྱི་ཚོགས་ནང་མང་ཙམ་བྱུང་ན། ང་ཚོའི་འཐབ་རྩོད་ཀྱི་ནུས་པ་ཡང་ཤུགས་ཆེ་བ་ཡོང་རྒྱུ་ཡིན་པ་ཡང་གསུངས་ཤིང་། དེ་ལྟར་ང་ཚོས་སློབ་དཔོན་ཁོང་ལ་རྗེས་དྲན་ཞུས་པ་དང་མཉམ་དུ། ཤེས་ཡོན་ཐོག་ཤུགས་བརྒྱབ་ནས་ཤེས་ཡོན་ཅན་གང་མང་བཟོ་ཐུབ་པ་གནང་དགོས་ཅེས་སོགས་ཀྱི་གསུང་བཤད་གནང་འདུག། And then whenever we get to see him, every minute or hour that we get to spend with him has always been time spent gaining wisdom, knowledge and advice from him. And he is such a down-to-earth person and so unassuming. But once you interact with him, you can sense his intellectual vigor and curiosity, and the wisdom and advice that he share is always remembered, at least by me, till now. རྗེས་དྲན་ཚོགས་འདུ་དེ་གཙུག་ལག་སློབ་གྲྭ་ཆེན་མོའི་བོད་དོན་གླེང་སྟེགས་དང་Tibetan Review ཞེས་པའི་དུས་དེབ་ཁང་བཅས་གཉིས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་བ་དང་། ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་སློབ་དཔོན་SK ས་པོ་རི་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་འདུག། དེ་བཞིན་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་ནང་མི་དང་གཙུག་ལག་སློབ་ཁང་གི་དགེ་རྒན་དང་སློབ་མ་ཁག་ཅིག་བཅས་ཕེབས་ཡོད་པ་རེད། རྗེས་དྲན་ཚོགས་འདུ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་སློབ་དཔོན་སི་ཏིག་ཝ་ཧིད་དང་སློབ་དཔོན་ཡེ་ཤེས་ཆོས་སྒྲོན་སོགས་བོད་དང་རྒྱ་གར། རྒྱ་ནག་བཅས་ཀྱི་ཐོག་མཁས་དབང་ཁག་ཅིག་གིས་གསུང་བཤད་གནང་ཡོད་པ་རེད་འདུག། ད་ལྟ་པྲོ་ཕེ་སར་ང་ཚོའི་མཁས་དབང་ཟླ་བ་ནོར་བུ་ཨ་ནི་ད་གཤགས་པ་ནས་བཟུང་བྱས་ཨ་ནི་ཁོ་རང་གི་རྗེས་དྲན་གྱི་འདི་འདྲའི་སྒང་ལ་ད་ལྟ་བགྲོ་གླེང་འདི་འདྲའི་གནང་མྱོང་ཡོད་མ་རེད། བྱས་ཙང་ད་ལྟ་དེ་ཨ་ནི་བགྲོ་གླེང་ཐེངས་མ་དང་པོ་དེ་ཆགས་ཡོད་རེད། བྱས་ཙང་ད་དང་པོ་དེ་ད་དམིགས་ཡུལ་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་ད་པྲོ་ཕེ་སར་ཟླ་བ་ནོར་བུ་ཁོ་རང་གིས་ཨ་ནི་ང་ཚོ་བོད་པའི་གི་ད་ཤེས་ཡོན་དང་དེ་འདྲའི་གི་སྒང་ལ་ད་དེབ་དང་ཨ་ནི་དཔྱད་རྩོམ་དེ་འདྲ་མང་པོ་ཞིག་རྒྱག་ཡོད་རེད། བྱས་ཙང་ད་འདི་གི་ང་ཚོའི་གི་པྲོ་ཕེ་སར་ཟླ་བ་ནོར་བུ་གིས་ང་ཚོ་བོད་པའི་གི་སྤྱི་ཚོགས་དང་སྤྱིར་བཏང་ད་བོད་པ་གཅིག་པོ་མེད་པ་བྱས་ད་སློབ་སྦྱོང་དང་ཤེས་ཡོན་གནས་ཚད་དེ་འདྲའི་སྒང་ལ་ཁོ་རང་གིས་ཨ་ནི་ག་ལབ་དགོས་རེད། ད་འདི་སྒང་ལ་ཨ་ནི་ད་ དེབ་དང་དེ་འདྲ་མང་པོ་ཅིག་བྲིས་ཡིན་འདྲ་བྱས་འདི་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་དང་དེ་འདྲའི་གི་ཐོག་ནས་རེད། གཉིས་ནས་ད་པྲོ་ཕེ་སར་ཟླ་བ་ནོར་བུ་ད་ཁོ་རང་མ་གཤེགས་གོང་ནས་ད་ལྟ་ང་ཚོ་གི་ད་ལྟ་མཐོ་སློབ་དེ་ལ་ཁོ་རང་གི་དགེ་རྒན་གནང་དགོས་རེད། བྱས་ཙང་ད་ད་ལྟ་རྒྱ་གར་གྱི་ནང་ལ་ཆ་བཞག་པ་ནི་བོད་པའི་རང་གི་ཐོག་ལ་སློབ་སྦྱོང་གནང་མཁན་དང་བོད་པའི་རང་གི་ཐོག་ལ་ཨ་ནི་གཙུག་ལག་དེ་འདྲའི་སྒང་ལ་ཨ་ནི་སློབ་སྦྱོང་གནང་མཁན་དེ་འདྲའི་གི་ཉུང་ཉུང་ཆགས་འདུག་དེ་འདྲའི་ད་མང་པོ་ཡོང་བའི་གི་དེ་འདྲའི་གི་དམིགས་ཡུལ་ཅིག་གཟིགས་བྱས་ནི་ང་ཚོ་གི་ད་ལྟ་འདི་གོ་སྒྲིག་ཞུ་བ་ཡིན། རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་གླིང་དུ་ཁ་སང་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་དང་འབྲེལ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་སྨན་རམས་པ་ཉི་མ་ཚེ་རིང་ཀླུ་ཁང་ལགས་ཀྱིས་མང་ཚོགས་ལ་རྒྱུན་ལྡན་འཕྲོད་བསྟེན་དང་ཟས་སྤྱོད་བསྟེན་སྟངས་སོགས་ཀྱི་སྐོར་ལ་གོ་རྟོགས་གསུང་བཤད་གནང་འདུག། བརྗོད་གཞི་འདི་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་མོས་འདེམས་གནང་བའི་ཕྱི་ལོ་2015་ལོའི་འཛམ་གླིང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་ཡང་རེད། ཉིན་མོ་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕྱོགས་བཞུགས་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་བྱུང་རིམ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ས་གནས་སྨན་རྩིས་ཁང་གི་སྨན་པ་དང་སྨན་ཞབས་པས་ཀྱང་མང་ཚོགས་ལ་གཙང་སྦྲ་འཕྲོད་བསྟེན་གནང་ཕྱོགས་དང་འབྲེལ་གོ་རྟོགས་སྤེལ་འདུག། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གཙོས་པའི་ས་གནས་འགོ་འཛིན་དང་རྒྱང་དཔོན་ས་གནས་འཐུས་མི་བཅས་ནས་ཉིན་མོ་དེར་རྒྱ་གར་དབུས་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཇེ་པི་ནཱ་ཌཱ་མཆོག་དང་མཇལ་འཕྲད་ཞུས་ནས་སྒྲོལ་དཀར་གྱི་སྐུ་ཐང་དང་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཞིག་བཅས་ཕྱག་རྟགས་སུ་ཕུལ་བ་དང་། བསམ་ཡས་གླིང་གི་སྨན་ཁང་དང་ལྡི་ལིར་ཡོད་པའི་སྨན་རྩིས་ཁང་གི་ཡན་ལག་བཞི་པོ་བཅས་ལ་མ་འོངས་པར་མཐུན་འགྱུར་རོགས་རམ་གནང་སྐྱོང་ཡོང་བ་དང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་འཆར་ཡོད་པ་བཞིན། སྲིད་བློན་ཁོང་དང་མཇལ་འཕྲད་ཀྱིས་བོད་དོན་སྙན་སེང་ཞུ་རྒྱུའི་གོ་སྐབས་ཤིག་ཐབས་ཤེས་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་རྡ་ས་རིགས་ལམ་སློབ་གཉེར་ཁང་དང་ནང་ཆོས་ངོ་སྤྲོད་ཚོགས་པའི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བདེན་པ་བཞིའི་སྐོར་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ང་ད་གིན་ངོ་སྤྲོད་ཨ་ནི་མདོར་ཙམ་ཞུས་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ད་མདོ་སྔགས་ཀྱི་ཆོས་ཀྱི་འཁོར་ལོ་ད་གིན་དེ་འདྲ་དེ་འདྲ་བསྐོར་ཡོད་རེད་ཅེས་ནས་ཞུས་ཚར་བ་རེད་བ། ད་དེའི་ནང་ནས་དང་པོ་དེ་ད་གལ་ཆེན་པོ་ཞེ་པོ་ཆགས་པ་ཡིན་པ་རེད། དང་པོ་དེ་ཨ་ནི་ཡུལ་ཁྱད་པར་ཅན་ཨ་ནི་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་ཨ་ནི་ཝཱ་ར་ཎ་སི་ས་ར་ནཱ་ཐ་ཟེར་བྱས་ནས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཡང་ན་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་གྱི་འདུག་བ། དེ་བྱས་ས་ར་ནཱ་ཐ། ད་དེ་ལ་ཡང་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པ་བྱས། དེ་ནས་འཁོར་ཕུན་སུམ་ཚོགས་པ་འཁོར་ལྔ་སྡེ་བཟང་པོ་ཀུན་ཤེས་ཀོ་ཀོ་དེ་ན་ལ་སོགས་པའི་ལྔ་སྡེ་བཟང་པོ་བྱས། དེ་ལ་གསུང་ཡག་གི་ཆོས་དེ་བདེན་པ་བཞི་གི་ཆོས་བྱས་ནས་འདི་བྱས། ད་འདི་ད་ལྟ་དྲན་གསོ་དང་འབྲེལ་ནས་ཅིག་ཞུས། ད་དེ་ནས་ད་དེའི་ནང་གི་ཆོས་ཀྱི་གཙོ་བོ་འདྲ་པོ་དེ་བདེན་པ་བཞི་གི་ཆོས་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བསམ་བློ་བཏང་སྟངས་དེ་དེ་འདྲ་འདུག་བ། བསམ་བློ་གཅིག་བཏང་ཡོང་དུས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་གསུངས་རེད་ལབ་ནས་ཁོས་བསམ་བློ་ཞིབ་ཕྲ་མ་བཏང་ན། ཨ་ལས་བདེན་བཞིའི་ཆོས་ཅིག་གསུངས་རེད་པས། ད་གསུངས་རེད་ཟེར་ན་འདི་འདྲ་འདྲ་རེད་ཟེར་ལབ་ན་ད་ག་རང་རེད་བ། ད་ཡང་བསམ་བློ་ཏོག་ཙམ་ནག་པོ་རེ་ཅིག་བཏང་གི་ཡིན་པ་ཡིན་ན། དཔེར་ན། འཛམ་བུ་གླིང་འདི་ནང་ལ་སྟོན་པ་ཆོས་གསུང་མཁན་དང་ད་ག་འདྲ་ཨ་ལས་དང་པོ་གོ་བདེ་པོ་བཤད་ན་འཛམ་གླིང་འདི་ནང་ལ་དཔེ་ཤེས་ཡོན་ཅན་ཞེ་པོ་འདི་འདྲས་ཕེབས་ཡོད་རེད་བ། ད་ཤེས་ཡོན་ཅན་ནང་ནས་ཀྱང་དངོས་གནས་དྲང་གནས་ཀྱི་རྦད་དེ་ཁོ་རང་མི་མང་པོ་གིས་ཨ་ནི་གུས་བཀུར་ཞུ་སའི་ལམ་སྟོན་པ་ཆེན་པོ་སྟོན་པ་འདྲ་མི་འདྲ་མང་པོ་ཕེབས་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡིན་ན་ཡང་བདག་ཅག་གི་སྟོན་པ་ཟེར་དུས་ད་ག་ཟེ་དགེ་སློང་ཅིག་ཕེབས་པ་བཟོ་འདྲ་ཅིག་མ་ཡིན་པ་བྱས། འཛམ་བུ་གླིང་འདི་ནང་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་སྟོན་མཁན་གྱི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཕེབས་ཡོད་པ་ཅིག་གིས་དང་པོ་ངོས་ལེན་བྱེད་དགོས་འདུག། དེ་བྱུང་བ་ཡིན་ན་ཨ་ནི་བདག་ཅག་གི་སྟོན་པ་དེ་ཨ་ལས་དང་པོ་ཆོས་པ་ཡིན་མིན་སྐད་ཆ་མེད་པ་བྱས། མི་དཔེ་ཤེས་ཡོན་ཅན་དང་རྣམ་དཔྱོད་ཅན་དང་གང་འཚམ་གྱི་ད་ལམ་སྟོན་པ་ཅིག་ཡིན་པ་ཅིག་ངོས་ལེན་ཅིག་ཐུབ་དགོས་རེད་བ། དེ་གཅིག་བྱས། ད་གནད་འགག་གཉིས་པ་ངས་ག་རེ་མཐོང་ལབ་དུས། བདག་ཅག་གི་སྟོན་པ་འདི་འདྲས་ཅིག་ཡིན་པ་ཡིན་དུས་ང་ཚོ་མ་སོང་ན་སོ་སོ་སོ་ལ་ཀོན་སེབ་ཟེར་གི་རེད་བ། དབྱིན་ཇིའི་སྐད་ནང་ལ། ད་ག་འདྲ། སོ་སོ་གི་འཛམ་གླིང་འདི་ནང་སླེབས་ནས་ངས་ལམ་སྟོན་འདི་འདྲས་ཅིག་བྱས་ཡོད་ཟེར་ནས་སོ་སོའི་ལྟ་གྲུབ་འདྲ་པོ་ཅིག་སོ་སོ་ཅིག་སྟོན་ཡ་ཅིག་ཡོད་རེད་བ། བྱས་ཙང་ངས་ག་རེ་དྲན་གི་ལབ་ན། བདག་ཅག་གི་སྟོན་པ་དེ་འཛམ་བུ་གླིང་ལ་ཕེབས་ནས་སྟོན་པ་གཞན་དག་གི་བསམ་བློ་འཁོར་མ་ཐུབ་པ་ཅིག་དང་གསུང་མ་ཐུབ་ཡ་ཅིག་གིས་ཁོ་རང་རང་གི་རྣམ་དཔྱོད་ཀྱི་རྩལ་གྱི་སྟེང་ནས་རང་རང་སོ་སོའི་ལྟ་གྲུབ་བརྟན་པོ་ཞེ་པོ་ཅིག་དཔེ་ཁ་ཕ་གི་གཞི་རྟེན་ཤེས་རབ་ལ་བཅོལ་ནས་ཨ་ནི་ཅིག་གི་གསུང་རེད་བསམ་པ། ད་གསུང་ཡིན་པ་ཅིག་དེ་ང་ཚོ་ངོ་འཕྲོད་དགོས་འདུག། དེ་འདྲ་ཡིན་པ་ཡིན་ཙང་བདེན་པ་བཞི་གི་ཆོས་ཟེར་དུས་བདེན་པ་བཞི་དེ་འདི་རེད་ཟེར་དེ་ཙམ་མ་ཡིན་པ་བྱས། བདེན་བཞི་དེ་གི་ཆོས་དེ་བཅོམ་ལྡན་འདས་ཀྱིས་གསུང་ཡོང་དུས་ཤེས་རབ་ཅིག་ལ་བརྟེན་ནས་གསུངས་པ་དང་། གསུང་ས་གི་གདུལ་བྱ་དེ་ལ་ཡང་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་གསུངས་པ་དང་། དེ་འདྲའི་གི་གསུང་ཡག་གི་ཆོས་དེ་ལ་ཡང་ཐོས་པ་དང་བསམ་པའི་ཐོག་ནས་བསམ་བློ་འདྲ་ཅིག་བཏང་ཡིན་ན། སློབ་སྦྱོང་འདྲ་ཅིག་བྱེད་ཀྱི་ཡིན་ན་ཞེ་པོ་ཅིག་བྱེད་རྒྱུ་ཡོད་པ་ཅིག། འཇུག་སྒོ་ཡོད་པ་ཅིག། ད་གང་ལྟར་དེའི་ལྟ་གྲུབ་ཅིག་ཡོད་རེད་བ། དེ་ལ་འཇུག་སྒོ་ཡོད་པ་ཅིག། ད་ དེ་གནད་འགག་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་དེ་མར་གསུངས་ཡོང་དུས། ཕྱོགས་གཅིག་ནས་བཅོམ་ལྡན་འདས་ཁོ་རང་གདུལ་བྱ་ལ་ཡ་བྱམས་པ་དང་སྙིང་རྗེ་གི་བརྩེ་བ་ཞེ་པོ་ཅིག་ཡོད་པ་བྱས། ཡང་བྱམས་བརྩེ་ཡོད་ལབ་པ་ཡིན་པ་ལ་དེ་ང་རང་ཚོ་མ་གསུངས་ན་blank faith ལབ་པ་ནང་བཞིན་blank compassion དེ་འདྲ་མ་ཡིན་པ་བྱས། ཕོ་གཅིག་གི་based on intelligence ཕ་གི་ཤེས་རབ་ཅིག་ལ་བརྟེན་པའི་བྱམས་བརྩེ་ཅིག་བྱས། ད་ཤེས་རབ་ལ་བརྟེན་པའི་བྱམས་བརྩེ་ཡིན་ཙང་བྱམས་བརྩེ་གི་ཐོག་ནས་སེམས་ཅན་ལ་ཕན་ཐོགས་ཡག་གི་བསམ་བློ་ཡོད་པ། ད་ག་འདྲས་ཐོགས་དགོས་རེད་ཟེར་ཏེ་ཕན་བཏགས་ཡག་གི་ཐབས་ལམ་སྒང་ལ་སླེབས་ཡོང་དུས་རྣམ་དཔྱོད་ཅན་གྱི་ཐབས་ཅིག་སྟོན་ཡོད་པ། དེ་འདྲ་ཅིག་དང་པོ་ངོས་ལེན་བྱས། ད་རྣམ་དཔྱོད་ཅན་གྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་ཐབས་དེ་མར་ཅིག་བསྟན་ཡོང་དུས་བསྟན་ཡག་དེ་ནང་ལ་དང་པོ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོད་རེད་ད་ཟེར་ཡོང་དུས་མང་པོ་ཡོད་པའི་ནང་ནས་གཅིག་དང་པོ་ཐོན་ཡོང་གི་ཡོད་རེད་བ། རེད་བ། ད་བདེན་བཞི་གསུངས་ཡོད་རེད་ལ། ད་བདེན་བཞི་ག་རེ་ཟེར་ཏེ་ཨ་ནི་མིའི་སེམས་ཁམས་ཀྱི་འགྲོ་སྟངས་དང་མིའི་ཨ་ནི་བས་ད་ཅིག་གི་འདོད་པ་ནང་བཞིན་གྱི་འདོད་པ་འགྲུབ་ཡག་གི་ཐབས་ལམ་ཅིག་ཡིན་པ་ཅིག་མིའི་བསམ་བློ་ནང་ལ་མ་འཁོར་ཡ་ཅིག་དང་འདོད་པ་མེད་མཁན་ཅིག་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསར་པ་བཟོས་ནས་རིག་པ་བཏང་ནས་ཅིག་ཡོད་རེད་བ། ད་ཚན་རིག་པ་ཡིན་པ་ཡིན་ན་མི་ལ་ཕན་གྱི་ཡོད་མེད་སྐད་ཆ་མ་རེད། སོ་སོ་གི་ཅིག་རྣམ་དཔྱོད་ཀྱི་ཐོག་ནས་ང་འདི་ཤེས་སོང་ཤེས་བྱ་རེ་རེ་རེ་བཤད་ཡོང་དུས་ཅིག་སྟོན་ཡ་ཅིག་ཡོད་རེད་བ། སྟོན་པའི་དེ་ཡང་དེ་འདྲ་རང་མ་ཡིན་པ་ཅིག་ཡིན་རྒྱུ་ཤེས་རབ་ཀྱི་སྟེང་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་གསུངས་པ་ཡིན་པ་ལ་གསུང་ཡ་དེ་དགོས་པ་སྒྲུབ་ཡ་ཡོད་པ་ཅིག་ཕ་གི་སྤྱི་ཚོགས་ལ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཅིག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་མིའི་བསམ་བློ་ད་མི་ཟེར་དགོས་མ་རེད། སྤྱིར་སེམས་དང་ལྡན་པའི་སྐྱེས་བུ་ཅིག་ཡིན་ཚར་དུས་ཁོ་སེམས་ནང་ལོགས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་རང་གི་ངང་གིས་ཡོད་རེད་བ། ཐ་ན་འབུ་སྲིན་ཚུན་ཆད་ལ་བསམ་བློ་དེ་ཡོད་རེད་བ། ལྷག་པར་དུ་འགྲོ་བ་མི་ཟེར་དུས་ཙམ་པ། དཔེར་ན་ང་ཚོ་ཚན་རིག་ཐོག་ནས་སྐད་ཆ་བཤད་ཡོང་དུས་ཅིག་གི་ཀླད་པ་ཡིན་པ་ཡིན་ན་ཡང་ཏོག་ཙམ་མི་འདྲ་བ་ཅིག་དེ་དང་མཉམ་དུ་བསམ་བློ་གཏོང་ཡག་གི་བློ་གྲོས་ཨིན་ཊེ་ལི་ཇེན་གྱི་ནུས་པ་དེ་དུད་འགྲོ་ལ་སོགས་པ་སེམས་ཅན་གཞན་དག་དང་བསྡུར་ན་ཧ་ལས་ཅིག་གི་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་བསམ་བློ་ནང་ལོགས་ལ་རྦད་ང་ཚོ་འགྲོ་བ་མིའི་གི་བསམ་བློ་ནང་ལོགས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཤུགས་དྲག་ཡོད་པ་མ་ཟད། བདེ་བ་སྒྲུབ་པའི་སྒྲུབ་ཐབས་ཀྱི་ཐོག་ལ་ཡ་རྦད་ཞེ་པོ་ཅིག་བསམ་བློ་བཏང་ཐུབ་མཁན། སྡུག་བསྔལ་སེལ་ཡག་གི་སེལ་ཐབས་ཀྱི་ཐོག་ལ་བསམ་བློ་མང་པོ་བཏང་ཐུབ་མཁན། རེད་བ། ད་བསམ་བློ་བཏང་ནས་བདེ་བ་སྒྲུབ་པའི་ཐབས་ངོ་མ་རག་གི་ཡོད་དང་རག་གི་མེད་དེ་གནས་ཚུལ་ལོགས་ཀ་སྡུག་བསྔལ་སེལ་ཡག་གི་ཐབས་ངོ་མ་ཅིག་རག་གི་རེད་རག་གི་མ་རེད་དེ་གནས་ཚུལ་ལོགས་ཀ་ཡིན་ན་ཡང་བསམ་བློ་དེ་ཞེ་པོ་ཅིག་གི་བཏང་ཡག་གི་ནུས་པ་ཡོད་མཁན་ཅིག་དེ་ཅིག་འདུག་བ། ལྷག་པར་དུ་ང་རང་ཚོ་ཆོས་ཚིག་བེད་སྤྱོད་བཏང་ན་རྟོག་པ་ལབ་ཡ་དེ་རྣམ་རྟོག་ལབ་ཡ་དེ། ཕལ་ཆེར་དུད་འགྲོ་དེ་ཚོ་རྣམ་རྟོག་ཞེ་དྲག་མེད་མཁན་འདྲ་ཅིག་འདུག་བ། དུད་འགྲོ་རིགས་དེ་ཚོ། ཁོ་ཟ་ཡ་དེ་ཟས་བཏུང་ཡ་བཏུང་ཉལ་རྩ་ར་བྱས་ནི་འདུག་བྱས་ནས་འདུག་སྟེ། ང་ཚོ་མི་དེ་ལ་དཔེ་རྣམ་རྟོག་མང་པོ་བསམ་བློ་གཏོང་ཡ་གི་ནུས་པ་ཞེ་པོ་ཅིག་ཡོད་པ་ནང་བཞིན་འཁོར་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་འགྲོ་བ་མི་ལ་སྤྱིར་སེམས་ཅན་སྤྱི་ཡོངས་ལ་ཡོད་པའི་ལུས་ཀྱི་སྡུག་བསྔལ་དེ་གས་དེ་ཡོད་པ་བྱས། དེའི་སྒང་ལ་དམིགས་བསལ་གྱི་སེམས་ཀྱི་ནང་ལ་རྣམ་རྟོག་མང་བའི་རྐྱེན་གྱིས་འདོད་པ་ཚ་བོ། ཇི་ཙམ་གྱིས་འདོད་པ་ཆེ་བའི་ཚུལ་གྱིས་འདོད་པ་དེ་མ་འགྲུབ་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་ཡ། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དཀའ་ངལ་མང་པོ་ཅིག་ག་འདྲས་སླེབས་ཀྱི་འདུག་ལབ་ན། ཨ་ནི་རང་གི་འདོད་པའི་དོན་མ་འགྲུབ་ནས། ཡིད་ཀྱི་པའི་འདོད་པའི་མ་འགྲུབ་ནས། སྤྱིར་བཏང་དཔེ་ཆ་ནང་ལ་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་དེ་འདྲ་གསུང་གི་ཡོད་དེ་དངོས་གནས་དྲང་གནས་རེད། བྱས་ཙང་འདི་ཡིན་དུས་འདི་ང་རང་ཚོ་འགྲོ་བ་མི་སྤྱིའི་གི་སྒང་ནས་སྐད་ཆ་བཤད་པ་ཡིན་ན་གང་ལྟར་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་ང་རང་ཚོ་ཡོད་པ་རེད། དེ་ཡིན་དུས་དེ་སེལ་ཡག་གི་བསམ་བློ་འཁོར་གི་ཡོད་རེད་ལ་ཐབས་ཤེས་ཅིག་དགོས་ཀྱི་ཡོད་རེད། ད་ཡང་ང་རང་ཚོ་སེམས་ནང་ལ་བདེ་སྐྱིད་དོན་གཉེར་གྱི་བློ་དེ་ཞེ་པོ་ཡོད་རེད་ད། རེད་བ། བདེ་སྐྱིད་དོན་གཉེར་གྱི་བློ་ཡོད་རེད། བདེ་སྐྱིད་དེ་ལ་ཡང་ལུས་ཀྱི་བདེ་སྐྱིད་སེམས་ཀྱི་བདེ་སྐྱིད་འཕྲལ་གྱི་བདེ་སྐྱིད་ཕུགས་ཀྱི་བདེ་སྐྱིད་གནས་སྐབས་མཐར་ཐུག་ཞེ་པོ་ཅིག་ཡོད་རེད། ཡང་བདེ་སྐྱིད་དེ་སྒྲུབ་པའི་ཐབས་ལ་ཡང་འབད་བརྩོན་ཞེ་པོ་བསྟེན་དགོས་རེད། ད་ལྟ་བར་དུ་སྐྱེ་བ་འབུམ་ཕྲག་མང་པོ་ནས་ད་ལྟ་བར་དུ་འབད་བརྩོན་བསྟེན་པ་རེད། དཔེར་ན་ཆ་བཞག་ན་སྤྱོད་འཇུག་ནང་ལ། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་བསྒྲུབས། སྐྱེ་བ་འབུམ་ཕྲག་མང་པོ་ནས་ང་བདེ་སྐྱིད་བྱུང་ན་བསམ་ནས་བསམ་བློ་བཏང་ནས་དཀའ་ལས་བརྒྱབ་ནས་འབད་བརྩོན་བསྟེན་པ་རེད་དེ། དགོས་པའི་བདེ་སྐྱིད་དེ་འཕྲལ་སེལ་གྱི་བདེ་སྐྱིད་དེ་ཡོད་རེད་དེ། དངོས་གནས་སྡུག་བསྔལ་མེད་པའི་བདེ་སྐྱིད་དེ་མེད་པ་བྱས། བདེ་སྐྱིད་དོན་དུ་གཉེར་ནས་རག་ཡག་དེ་སྡུག་བསྔལ་རྐྱང་རྐྱང་རག་བསྡད་ཅིག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་གནས་ཚུལ་ཆ་ཚང་ཞིབ་འཇུག་གནང་འདུག་ད་ངས་བལྟས་ན། བཅོམ་ལྡན་འདས་ཀྱིས་འགྲོ་བ་མིའི་གི་སེམས་ཁམས་ཀྱི་གནས་སྟངས་ག་འདྲ་ཡིན་པ། སེམས་ཀྱི་ངོ་བོ། སེམས་ཀྱི་བྱེད་ལས། སེམས་ཀྱི་དབྱེ་བ་ཆ་ཚང་ཅིག་མཁྱེན་པ་གནང་། དེའི་སྒང་ལ་སེམས་ཀྱི་བསམ་བློ་ག་འདྲ་ག་འདྲ་བཏང་གི་ཡོད་མེད་ཀྱི་གནས་ཚུལ་དེ་ཡང་མཁྱེན་པ་གནང་། དེ་འདྲ་ཅིག་གི་སྒང་ནས་ད་འགྲོ་བ་མི་ལ་ཡ་ བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། བདེ་སྐྱིད་སྒྲུབ་ཤེས་ཀྱི་མི་འདུག་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་དེའི་རྩ་བ་དེ་དེ་འདྲ་ཞིག་སྒང་ལ་ཐུག་གི་འདུག་ཟེར་ནས་ཞིབ་འཇུག་བྱས་ནས། སྡུག་བསྔལ་གྱི་རྩ་བ་གང་ཡིན་པ། བདེ་སྐྱིད་ཀྱི་རྩ་བ་གང་ཡིན་པ་ཆ་ཚང་ཅིག་རང་གིས་པས་མཁྱེན། མཁྱེན་པས་མ་ཟད་ཉམས་སུ་བླངས། ཉམས་སུ་བླངས་ནས་ཉམས་མྱོང་སྐྱེས། ཉམས་མྱོང་སྐྱེས་ནས་གཞི་ནས་ད་དེ་འདྲའི་ཐབས་དེ་འགྲོ་བ་རྣམས་ལ་བསྟེན་ཐུབ་པ་ཡིན་ན། ང་རང་ལ་ཐབས་འདི་གིས་འདི་ག་འདྲ་པོ་ཅིག་ཕན་ན་འགྲོ་བ་རྣམས་ལ་ངེས་པར་དུ་ཕན་གྱི་རེད་བྱས་ནས། རང་གི་ཉམས་མྱོང་འདི་དཔེ་ལ་འཁྱེར་བྱས་ཨ་ནི་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་བཅོམ་ལྡན་འདས་ཀྱིས་འོ་ད་ཁྱེད་རང་ཚོ་བསམ་བློ་ནང་ལ་བདེ་བ་འདོད་པའི་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཁྱེད་རང་ཚོ་ལ་འདུག་བ། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་ཡིན་ན། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་ནང་བཞིན་སྡུག་བསྔལ་ངོ་འཕྲོད་ཡག་དང་། སྡུག་བསྔལ་དེ་ག་ནས་ཡོང་གི་ཡོད་མེད་གནས་ཚུལ་དེ་ཤེས་ཡག་གི་དོན་དག་ལ། ཁྱེད་རང་ཚོ་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་གཉིས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་མགོ་ཚོས་དགོས་རེད། ཨ་ནི་སྡུག་བསྔལ་བདེན་པ་ཟེར་ན་དེ་འདྲ་རེད། ཀུན་འབྱུང་བདེན་པ་ཟེར་ན་དེ་འདྲ་རེད་ཟེར་ནས་ཨ་ནི་མར་ངོ་སྤྲོད་ཅིག་གནང་། ད་ཁྱེད་རང་ཚོ་བསམ་བློ་ནང་ལ་བདེ་བ་ཅིག་བྱུང་ན་བསམ་པའི་བསམ་བློ་ཞིག་འདུག་བ། ཁྱེད་རང་ཚོ་བདེ་སྐྱིད་འདོད་ཀྱི་འདུག་ན་ཨ་ནི་བདེ་སྐྱིད་སྒྲུབ་པའི་ཐབས་ལམ་དེ་དེ་འདྲ་རེད། ཨ་ལས་ངེད་ལ་བདེ་སྐྱིད་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད། འོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་བདེན་དེ་བདེ་སྐྱིད་ངོ་མ་དེ་ངོ་སྤྲོད་བྱས། མྱང་འདས། ཆོས་མྱང་འདས་འགོག་བདེན་དེ་བྱས། ད་བདེ་སྐྱིད་ངོ་མ་འདི་ཡིན་པའི་རྒྱུ་མཚན་ཆ་ཚང་མར་བཀོད་ནས་ར་འཕྲོད་ཚར་དུས། བདེ་སྐྱིད་དེ་སྒྲུབ་པའི་ཐབས་ག་རེ་རེད་ཟེར་དུས། དེ་ནས་ཐབས་ལམ་གྱི་བདེན་པ་ཟེར་ནས། དེ་ནས་བདེན་པ་ཕྱི་མ་གཉིས་དེ་འདུག་སེ་མར་གསུངས་ནས། བཅོམ་ལྡན་འདས་ཀྱིས་གསུང་དུས་ཙམ་པ་ད་འདུག་སེ་གསུངས་པ་རེད་བ། ཀུན་ཤེས་ཀོའུ་དན་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ད་འདུག་སེ་མར་གསུངས་ཡོང་གི་རེད་བ། ད་མར་གསུངས་ཡོང་དུས་ཙམ་པ་དེའི་གནད་འགག་འདྲ་པོ་དེ་ཚོ་བྲལ་ཏེ། སྐབས་དེ་དུས་གདུལ་བྱ་དེ་དབང་རྣོན་ཞེ་པོ་ཡིན་ཙང་ར་འཕྲོད་འགྲོ་གི་ཡོད་རེད་བ། ད་ཕྱིས་སུ་གདུལ་བྱ་དེ་ཚོ་ཤེས་ཀྱི་མེད་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་དེ་ཚོ་གིས་དེ་ནས་པའི་བདེན་བཞི་ལ་འགྲེལ་བཤད་མར་བརྒྱབ་ནས། བདེན་བཞི་གི་འགྲེལ་བཤད་དེ་ཚོ་མར་ཞིབ་པོ་ཅིག་མར་བརྒྱབ་ཡོང་དུས་ང་ཚོ་མི་ཚོ་གིས་གོ་བརྡ་འཕྲོད་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལྟར་ང་ག་རེ་ལབ་འདོད་འདུག་ལབ་པ་ཡིན་ན། ང་ཚོ་སྤྱིར་བློ་གཟུ་བོར་གནས་པའི་སྐྱེས་བུ། ཨ་ནི་ཤེས་ཡོན་ལ་དོ་སྣང་ཡོད་པ། ཨ་ནི་གཅིག་གི་རྣམ་དཔྱོད་ཡོད་མཁན། དེའི་སྒང་ལ་སྟོན་པའི་རྗེས་འཇུག་ཡིན་མཁན་ཅིག་གིས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་རེད། འདི་བཅོམ་ལྡན་འདས་ཀྱི་ཆོས་རེད་ཟེར་འདི་ཙམ་བཞག་རྒྱུ་མི་འདུག་བཅོམ་ལྡན་འདས་ཀྱིས་བདེན་བཞི་གསུང་ཡ་འདི་དང་ང་ཚོ་འགྲོ་བ་མིའི་བསམ་བློ་གཉིས་ལ་འབྲེལ་བ་ག་རེ་འདུག་འགྲོ་བ་མི་དང་ཆོས་དེ་གཉིས། བདེན་བཞི་གི་ཆོས་གཉིས་ལ་འབྲེལ་བ་ག་རེ་ཡོད་རེད། བདེན་བཞི་གི་ཆོས་དེ་གིས་འགྲོ་བ་མི་ལ་ཕན་ཐོགས་ག་རེ་ཡོད་རེད། འགྲོ་བ་མི་གི་སེམས་ཁམས་ལ་འབྲེལ་བ་ག་རེ་ཡོད་རེད། དེ་དང་པོ་ངོ་འཕྲོད་དགོས་འདུག་དེ་ངོ་མ་འཕྲོད་ན་ཨ་ནི་ཧ་ལམ་མ་སོང་ན་ཨེ་འདྲ་ཡོང་གི་འདུག་དེང་སང་མི་མང་པོ་ཅིག་གིས་ཆོས་ལབ་དུས་ཆོས་པས་བྱེད་ཡ་རེད། ཁོང་ཚོ་ཆོས་ཀྱི་ལམ་ཁར་འགྲོ་ཡིན་ཙང་དེ་བྱས་ནས་མ་གཏོགས་ཡོད་མ་རེད། ང་ཚོ་འཇིག་རྟེན་པ་ཟེར་མཁན་དེ་ལ་འབྲེལ་བ་ག་ཡོད་མ་རེད་ཟེར་ནས་བསམ་བློ་དེ་ཕར་སླེབས་ཀྱི་འདུག་བ། དངོས་གནས་བྱས་ན་དེ་མ་རེད། བཅོམ་ལྡན་འདས་ཀྱིས་པའི་འཇིག་རྟེན་པ་དེ་སྐད་ཆ་ཡོད་མ་རེད། སེམས་ཅན་རེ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 ་ནས་ཡ་སྡུག་བསྔལ་ལས་ཐར་པའི་ཐར་པའི་ས་ལ་འགོད་ཡ། བདེ་སྐྱིད་མཐར་ཐུག་པའི་ཨ་ནི་ཡོད་བསྡད་པའི་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ས་ལ་འགོད་ཡ། དེ་འདྲའི་ཅིག་གི་དམིགས་ཡུལ་དེ་བཞག་ནས་ཆོས་དེ་གསུང་བ་ཡིན་དུས། དེ་གསུང་ཡག་གི་ཆོས་དེ་འགྲོ་བ་མི་ལ་འབྲེལ་བ་ཏན་ཏན་དགོས་རེད། འགྲོ་བ་མི་ལ་ཡ་ཨ་ནི་ཅིག་ག་ཟུག་རེད། ཅིག་ག་ཟུག་རེད། འགྲོ་བ་མི་གི་བདེ་སྐྱིད་སྒྲུབ་ཐབས་ཅིག་དང་སྡུག་བསྔལ་སེལ་ཐབས་ཅིག་ལ་ཏན་ཏན་ཅིག་སླེབས་དགོས་ཀྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་ཨ་ནི་ངེད་ཀྱི་དང་པོ་བདེན་བཞི་དེ་གནད་འགག་ཡིན་པ་དེ་ག་ཟུག་རེད་གཅིག་བྱས། ད་གཅིག་ག་རེ་གནད་འགག་འདུག་ལབ་ན། སངས་རྒྱས་ཀྱི་ཆོས་དེ་གཏིང་ཟབ་པོ་སྒང་སླེབས་དུས། རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ནས་གསུངས་བཞག་པའི་སྔགས་ཀྱི་ཆོས་ཚུལ་བྱས། དེའི་འོག་ལ་རྣལ་འབྱོར་རྒྱུད། དེའི་འོག་ལ་སྤྱོད་རྒྱུད། དེའི་འོག་ལ་བྱ་རྒྱུད། སྔགས་ཀྱི་ཆོས་ཚུལ་ཞེ་པོ་ཡོད་རེད་བ་ཟབ་པོ། དེ་ཚོ་ཡག་པོ་ཅིག་ཤེས་པ་ལ་དེའི་སྔོན་ལ་ཡ་ཨ་ནི་ད་གིན་ཞུས་པའི་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་དེ་བྱས། དེའི་སྒང་ལ་ཨ་ནི་རཱཇ་གིར་ལ་གསུངས་བཞག་པའི་ཤེར་ཕྱིན་གྱི་ཆོས་དེ་དེ་གས་དེ་དགོས་རེད་བ། ད་དེ་འདྲའི་གི་ཆོས་ཡོངས་རྫོགས་ཅིག་གི་ཡག་པོ་ཅིག་ཡོང་བ་ལ་བེས་གཞི་རྟེན་འདྲ་པོ་དེ་ད་ལྟ་ཝཱ་ར་ཎ་སི་གི་བདེན་བཞིའི་ཆོས་དེ་རེད། བྱས་ཙང་ཝཱ་ར་ཎ་སི་ནས་གསུངས་བཞག་པའི་བདེན་བཞི་གི་ཆོས་དེ་ལ་སློབ་སྦྱོང་ཡག་པོ་ཅིག་མ་བྱས་པ། ངོ་སྤྲོད་ཡག་པོ་ཅིག་མ་བྱུང་བ་ཡིན་ན། དེ་སྒང་གི་ཆོས་དེ་ཚོ་མདོ་དང་སྔགས་ཀྱི་ཆོས་ཟབ་པོ་དེ་ཚོ་སྤྲད་དེ་ངོ་སྤྲོད་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པ་ཞིག་གི་ངོས་ནས་དང་པོ་བདེན་པ་བཞི་ཟེར་ཡ་དེ་ཡག་པོ་ཅིག་ཤེས་དགོས་ཡ་ཅིག་འདི་བྱུང་ན་ཨ་ནི་ནང་པའི་ཆོས་མར་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ཡ་ཡོད་པ་ཅིག་ཏན་ཏན་རེད་ཤག་དེ་འདྲ་ཡིན་ཙང་ངས་དང་པོ་དེ་བདེན་བཞི་གི་ཆོས་དེ་གལ་ཆེན་པོ་ཡིན་སྟངས་དེ་ངས་ལ་དེ་ཅིག་ཞུས། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་20རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ལྷག་མཚམས་དང་སྤྱི་ཚེས་20ཡིན་ཅིང་། དེ་ཉིན་འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན་པ་དང་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུབ་ཡག་དང་གྲོས་ཆོད་གལ་ཆེའི་རིགས་བཞག་ཡག་སྐྲ་དང་སེན་མོ་བྲེག་རྒྱུར་ངན་པ་ཡིན། ལྷག་པར་དུ་སྤྱི་ཡི་གནམ་སྒོ་ཡིན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་རྒྱུར་ངན་པ་ཡིན། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་རྩུབ་པའང་གཟིགས། ཐུགས་རྗེ་ཆེ།